live stream in Tibet. དཔལ་ལྡན་ཚོགས་གཙོ་མཆོག་ཞུ་ཡ་ལ། ད་ལྟ་བོད་ནང་ལོགས་ངས་གོང་དུ་ཞུས་པ་ནང་བཞིན་རེད། བོད་ནང་ལོགས་ལ་བཞུགས་མཁན་གྱི་སྤུན་ཟླ་འདི་ཚོ་གི་དགྲ་ལ་དགྲ་ངོ་ཤེས། གཉེན་ལ་གཉེན་ངོ་ཤེས་བྱས་ནས་དུས་ད་ལྟའི་གི་བར་དུ་ལ་དགྲ་གཉེན་དབྱེ་བ་ཆོད་བྱས་ནས་འཐབ་རྩོད་ཀྱི་ཐོག་ལ་མ་རྩ་གསོན་པོ་གནས་བྱས་ནས་བསྡད་ཡོད་རེད། ད་ང་རང་ཚོ་བཙན་བྱོལ་ལ་ཡོད་མཁན་ཚོ་གི་གདུང་སེམས་མཉམ་སྐྱེད་ག་འདྲ་ཟིག་བྱེད་དགོས་རེད་ཟེར་ན། བོད་ནང་ལོགས་ལ་རྒྱ་ཆེ་མང་ཚོགས་ཀྱི་མངོན་འདོད་ག་རེ་རེད་འདུག་དགྲ་ལ་དགྲ་ཁ་གཏད་ག་རེ་བྱ་དགོས་འདུག་གཉེན་ལ་གཉེན་ངོས་འཛིན་ག་རེ་བྱེད་དགོས་འདུག་སྐྱབས་མགོན་རིན་པོ་ཆེ་བཀའ་སློབ་དགོངས་དོན་ག་རེ་གནང་འདུག་འདི་ང་ཚོ་ད་དངོས་གནས་བྱས་ན་ང་ཚོ་གདུང་སེམས་མཉམ་སྐྱེད་དངོས་གནས་བྱས་ན་འདི་བྱེད་དགོས་ཀྱི་ཡོད་རེད་ད། ཡིན་ན་ཡང་ང་ཚོ་བཙན་བྱོལ་གྱི་བོད་པ་འདི་ཚོ་གི་ད་ལྟའི་ཆ་གི་བསམ་བློ་གཏོང་སྟངས་བྱས་པ་ཡིན་ན། ང་ཚོ་ག་ཚད་ཅིག་བོད་ནང་ལོགས་མངོན་འདོད་སྒྲུབ་ས་རེད། སྐྱབས་མགོན་རིན་པོ་ཆེ་དགོངས་དོན་ག་ཚད་ཅིག་སྒྲུབ་ས་རེད་བསམ་བསམ་ང་དོགས་པ་ཅིག་རང་བཞིན་ཡོང་གི་འདུག་ང་ཚོ་བོད་ནང་ལོགས་ལ་དགྲ་ལ་དགྲ་ངོ་ཤེས་བྱས་ནས་དགྲ་ལ་ཁ་གཏད་བྱ་དགོས་རེད། ང་ཚོ་བཙན་བྱོལ་ནང་ལོགས་ལ་དགྲ་ངོ་མ་ཤེས་ནས་ནང་ཁུལ་དཀྲུག་ཤིང་རྒྱབ་བྱས་ནང་ཁུལ་འཁྲུག་པ་རྒྱབ། ཆོས་བརྒྱུད་བླ་མ་ལ་སྐུར་འདེབས་བརྒྱབ། དགེ་འདུན་པ་སྡེ་ལ་མཚན་སྨད་ཞུས། ནང་ཁུལ་ཆོལ་ཁ་གསུམ་མཐུན་སྒྲིལ་དང་གཞུང་ལ་ངོ་རྒོལ་བརྒྱབ། འདི་འདྲ་གི་སྣེ་ཁྲིད་བྱེད་མཁན་གད་སྙིགས་ཚང་མ་དེ། ཁོ་རང་ཚོ་དང་ང་རང་ཚོ་ཟེར་དཀྲུག་ཤིང་རྒྱབ། ང་རང་ཚོ་སྤྱི་ཚོགས་དུམ་བུ་གཏོར་དཀྲུག་ཤིང་རྒྱབ། ལས་དོན་ལམ་ལ་མ་གཏོང་མཁན་མི་ཚང་མ་དེ། ད་ལྟའི་ཆ་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་བཤད་ན། རྒྱ་ཆེ་ས་ནས་བཤད་ན་བཀའ་ཤག་དང་སྤྱི་འཐུས་ཀྱི་ཚུན་ཆོད་བར་དུ་སླེབས་ཐབས། ཆུང་ས་ནས་བཤད་ན་སྤྱི་མི་བརྒྱ་དཔོན་ཚུན་ཆོད་བར་དུ་ཁྲིད་ཐབས་བྱས་ནས་ང་ཚོ་འདི་འདྲ་བྱེད་ཀྱི་འདུག་འདི་བྱས་པ་ཡིན་ན་ང་ཚོ་གདུང་སེམས་མཉམ་སྐྱེད་ག་འདྲ་ཞིག་ཆགས་ཡོད་རེད་ད། ང་ཚོ་ཡིག་ཐོག་བྲིས་པ་ཙམ་གྱིས་མ་གཏོགས་ཡོང་གི་མི་འདུག་ད་ལྟའི་གི་སྤྱི་ཚོགས་གནས་སྟངས་དང་ད་ལྟའི་གི་འགྲོ་སྟངས་དང་དེ་རིང་ཁ་སང་གནས་སྟངས་འདིར་བལྟས་པ་ཡིན་ན། དཔེ་ཆུང་ཆུང་ཅིག་བཞག་པ་ཡིན་ན། སྦིར་དང་བཀྲ་ཤིས་ལྗོངས་ལ་དཀའ་ངལ་འཕྲད་ན་རྡ་རམ་ས་ལ་མེད་གི་ང་ཚོ་གདུང་སེམས་མཉམ་སྐྱེད་བྱེད་ཐུབ་ས་རེད་པས། ད་གནས་སྤོ་ཞེ་དྲག་རེད་འདུག་ཆུ་ཚོད་1་གི་ས་ཚར། ད་ནང་བཞིན་གཞིས་ཆགས་ཅིག་ཆ་མཚོན་པ་ནི་ཀེམ་བཞི་པ་ལ་དཀའ་ངལ་འཕྲད་ན་ཀེམ་གསུམ་པ་མེད་གི་གདུང་སེམས་མཉམ་སྐྱེད་བྱེད་ས་རེད་པས། སྒེར་གྱི་ཕྱི་ལོགས་རེད། ཕྱི་ལོགས་ནང་ལོགས་ཀྱི་དོན་དག་ཅིག་ཡོད་མ་རེད། ཐག་ཉེ། བོད་ནང་ལོགས་ལ་རྒྱ་བོད་ཀྱི་ས་མཚམས་སྨད་དར་རྩེ་མདོ་ནས་སྟོད་ལ་སྟོད་དིང་རི་ར་ཆུ་བར་དུ་ལ། ཉི་མ་མ་རེད་ཟླ་བ་མ་རེད། ཉི་མ་ཉིན་གྲངས་བསྒྲིགས་བྱས་ནས་ས་ཡོམ་བརྒྱབ་གདུང་སེམས་མཉམ་སྐྱེད་བྱས་སོང་ཨ། རྒྱུ་ཡོད་མཁན་རྒྱུ་ཁུར། དཔལ་འབྱོར་ཡོད་མཁན་དཔལ་འབྱོར་ཁུར། ཐ་ན་འབུ་ཤིང་ཚུན་ཆད་ཁྱེར་བྱས་ནས་ཡ་གི་སྟོད་དིང་རི་ལ་གདུང་སེམས་མཉམ་སྐྱེད་བྱེད་ག་འགྲོ་སོང་ཨ། བོད་ནང་ལོགས་མི་གི་གནས་སྟངས་འདི་འདྲ་རེད། ང་རང་ཚོ་བཙན་བྱོལ་གྱི་གནས་སྟངས་འདི་འདྲ་ཆགས་ཡོད་རེད། བྱས་ཙང་འདི་ཡིན་དུས་ཙམ་པ་ལ་ང་ཚོ་གདུང་སེམས་མཉམ་སྐྱེད་ཀྱི་གནས་སྟངས་འདི་ག་འདྲ་ཞིག་ཆགས་འདུག་བོད་ནང་ལོགས་ང་ཚོ་གདུང་སེམས་མཉམ་སྐྱེད་བྱེད་ཡིན་ལབ་ཡོད་རེད། འདི་ཡིན་དུས་ཙམ་པ་ལ་ང་རང་ཚོ་དངོས་གནས་དྲང་གནས་ཀྱི་ད་དོན་དམ་པ་གི་ད་ལྟ་འདི་གདུང་སེམས་མཉམ་སྐྱེད་གྲོས་ཆོད་ནང་བྲིས་བཞག་འདུག་དངོས་གནས་དྲང་གནས་འདི་ནང་བཞིན་གྱི་ང་ཚོ་བྱེད་དགོས་ཀྱི་འདུག་བོད་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་འདི་དངོས་དང་བརྒྱུད་པའི་དོན་ཟེར་ན་མ་གཏོགས་དངོས་སུ་ཐད་ཀར་གསན་ཡག་གི་ལས་དབང་འདི་ཐད་ཀར་གསན་ཡག་གོ་སྐབས་འདི་ཡོད་མ་རེད། ང་ཚོ་སྐྱབས་མགོན་རིན་པོ་ཆེ་མདུན་ལ་བསྡད་བྱས་ནས་ལས་ཀ་ཚང་མ་ལྡོག་ཕྱོགས་ཕྱོགས་འགྲོ་བསྡད་ཡོད་རེད་ད། དེ་ཡིན་དུས་ཙམ་པ་ལ་ང་ཚོ་འདི་ཏག་ཏག་བསྡད་ཀྱི་མི་འདུག་ཟེར། ད་ང་ཚོ་གདུང་སེམས་མཉམ་སྐྱེད་བཤད་དུ་ཤེས་དགོས་རེད། བྱེད་དགོས་ཀྱི་རེད། ཞུ་རེད་ལྟ་རེད་དེ་ལབ་ལབ་དགོས་རེད་དེ། གནས་སྟངས་འདི་འདྲ་ཅིག་ཚེ་སླེབས་དུས་ཙམ་པ་ལ་རང་བཞིན་གྱི་སེམས་པ་ནང་ཅིག་གནས་སྤོ་དང་ཅིག་གནས་ཚུལ་འདྲ་བཤད་བསྡད་ཐུབ་ཡག་གི་གནས་སྟངས་འདི་ཡོང་མི་འདུག་ཟེར། བོད་ནང་ལོགས་མི་གི་བློས་གཏོང་འདི་འདྲ་བྱེད་དགོས་རེད། དཀའ་ལས་འདི་ཚོ་བྱེད་དགོས་རེད། བཙན་བྱོལ་ནང་ལོགས་ལ་བོད་ནང་ལོགས་ཀྱི་བློས་གཏོང་བྱས་པ་དཀའ་ལས་བརྒྱབ་པ་ནང་བཞིན་ཅིག་ལས་ཀ་བྱེད་མ་ཐུབ་ན་ཡང་། ཁོང་ཚོ་གི་དགོངས་དོན་དང་མཐུན་པ་ཅིག་ལས་ཀ་ཅིག་འགྲོ་དགོས་ཡ་དེ་ང་ཚོ་ལྡོག་ཏུ་མེད་པའི་ལས་འགན་རེད། སྐྱབས་མགོན་རིན་པོ་ཆེ་བཀའ་དགོངས་པ་རེད། བོད་ནང་ལོགས་ཀྱི་གནས་ཚུལ་ཅི་མ་ཅི་ཡིན་ང་ཚོ་བྱེད་མ་ཐུབ་ན་ཡང་ང་ཚོ་འདི་ཚོའི་ཕྱོགས་དུ་ཁ་ཕྱོགས་ཚོ་ཅིག་ཏུ་ངོ་མ་འགྲོ་དགོས་རེད་བ། ད་དགྲ་དེ་ནས་ང་ཚོ་ངོ་ཤེས་དགོས་རེད་བ། དངོས་གནས་བྱས་ན་མ་ཐིག་ལ་ཡ། ང་ཚོ་དགྲ་ནས་གོས་རྐྱང་རྐྱང་བསྡད་དེ་འདི་ནས་སྐད་ཆ་རྫིག་པོ་བཤད་ན་ཡོང་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ང་ཚོ་སྐྱབས་མགོན་རིན་པོ་ཆེ་འདི་ཞབས་འདི་སྐུ་གསུང་སྐུ་མདུན་ལ་བཞུགས་འདོད་རེད། འདི་གི་མདུན་ལ་ང་ཚོ་བསྡད་འདོད་རེད། འདི་འདྲ་གི་གོ་སྐབས་རྩ་ཆེན་པོ་འདི་གི་མདུན་ལ་ང་རང་ཚོ་བོད་ཀྱི་རྩ་དོན་འཐབ་རྩོད་དང་བོད་ནང་ལ་རྒྱལ་གཅེས་དཔའ་བོ་དཔའ་མོ་མངོན་འདོད་དང་མཐུན་པ་ལས་ཀ་ཅིག་ངེས་པར་དུ་ང་ཚོ་བྱེད་དགོས་ཀྱི་འདུག་འདི་གོ་སྐབས་འདི་ང་ཚོ་དམ་འཛིན་བྱེད་དགོས་ཀྱི་འདུག་འདི་རང་དང་གཞན་རོགས་རང་གཞན་རོགས་སུ་ཚང་མ་གི་ནུས་པ་ནང་དུ་སྤུངས་དགོས་ཀྱི་རེད་ཤག་མ་གཏོགས་འདི་ལུང་ཚན་བྱེ་བྲག་པ་འདི་མི་ཁ་ཤས་ཅིག་མ་རེད་ཤག་འདི་ཡིན་དུས་ཙམ་པ་བཙན་བྱོལ་བོད་མི་ཡོངས་རྫོགས་པ་གི་བསམ་བློ་འདི་འདྲ་ཞིག་གཏོང་བཞིན་གོ་སྐབས་འདི་མ་ཤོར་བ་ཅིག་ངེས་པར་དུ་བྱེད་དགོས་འདུག་ཟེར་བ་འདི་ཞུ་ཡ་ཡིན། སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་ལས་རིམ་གནང་མཁན་སོང་ན། ང་ཚོགས་གཙོ་མཆོག་ད་ད་ལྟ་དེ་ང་ཚོ་གི་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ཅིག་འཁྱེར་ཡོད། གྲོས་ཆོད་གྲོས་འཆར་གཞུང་འབྲེལ་གྱི་ད་ལྟ་ལྷག་པར་དུ་དམིགས་བསལ་བཀའ་ཤག་གི་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཅིག་འཁྱེར་ཡོད་རེད། སྲིད་སྐྱོང་དེ་རྐུབ་བཀྱག་སྒང་ལ་མི་འདུག་ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་གིས་འདི་ཆེད་མངགས་མཉམ་དུ་ཕྱིན་འཁྱེར་སླེབས་དགོས་རེད་བ། ཨ་ནི་བཀའ་ཤག་གི་གྲོས་ཆོད་འཁྱེར་ཡོང་རྒྱུ་དེ་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་བསམ་ཚུལ་མཉམ་དུ་སྤུངས་ཡས་ཆེད་དུ་འཁྱེར་ཡོང་དུས་ཨ་ནི་སྲིད་སྐྱོང་མེད་པ་ཡིན་ན། ཨ་ནི་ལན་དམིགས་བསལ་བརྒྱབ་པ་ཡིན་ན་དུས་ཚོད་དུས་བཀག་མེད་གསུངས་སོང་། འདི་ཚོགས་གཙོས་སྟངས་འཛིན་གནང་དགོས་མ་རེད་པས། ད་ལྟ་འདི་དཔལ་ལྡན་སྲིད་སྐྱོང་མཆོག་གིས་འདི་དགོངས་ཞུ་ཞིག་འབྱོར་སོང་། དཔལ་ལྡན་སྲིད་སྐྱོང་མཆོག་ལས་ཁུངས་ཀྱི་ལས་དོན་ཛ་དྲག་ཞིག་གི་རྐྱེན། གྲོས་ཚོགས་ཚོགས་ཐེངས་11པའི་ཉིན་བདུན་པའི་ཚོགས་ཐེངས་གཉིས་པའི་རིང་མཉམ་ཞུགས་གནང་ཐུབ་མིན་ལ་སོང་ཞོགས་པའི་ཚོགས་ཐེངས་གཉིས་པ་དགོངས་འཁྲོལ་ཡོང་བ་ཞུ་ཟེར་ཏེ་གནང་སོང་། སྤྱི་འཐུས། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལས་རིམ་རྣམ་རྒྱལ་སོགས་ལ། ཚོགས་གཙོ་མཆོག་ད་ད་ལྟ་སྲིད་སྐྱོང་གི་དགོངས་ཞུ་ཅིག་འབྱོར་སོང་གསུང་གི་ཡོད་རེད། དེ་འདྲ་ཡིན་ན་ལས་རིམ་དེ་ཕར་འཐེན་པ་ཡིན་ན་ཡག་པོ་མེད་འགྲོ་བསམ་གྱི་འདུག་གང་ཡིན་ཟེར་ན་འདི་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། ད་ག་སེ་ང་ཚོ་གྲོས་ཚོགས་དེ་ཁྲལ་འགྲོ་མ་རེད་བ། བོད་ནང་ཛ་དྲག་གི་གནས་སྟངས་དེ་ད་ག་ལྷག་པར་དུ་བཀའ་ཤག་གིས་རྒྱ་ནག་གཞུང་གིས་ཁྲིམས་ཡིག་ཅིག་བཞག་པའི་དེའི་ཐོག་ནས་ཨ་ནི་དགག་པ་ཡོད་པའི་ཐོག་ནས་ཨ་ནི་གྲོས་འཆར་ཅིག་འཁྱེར་ཡོང་གི་ཡོད་རེད་བ། འདི་སྲིད་སྐྱོང་མེད་པའི་ཐོག་ནས་ད་ག་སེ་དགོངས་ཞུ་གནང་སོང་ཕར་ཕྱིན་འཐེན་མ་བྱེད་པ་ཅིག་འདུག་སེ་འགྲོ་ཐུབ་པ་ཡིན་ན་འགྲིག་གི་མི་འདུག་ཟེར་དེ་ཞུ་བས། སྤྱི་འཐུས་ཀརྨ་དགེ་ལེགས་ལགས་ལས་རིམ་རྣམ་རྒྱལ་སོགས། ད་ལྟ་ལས་རིམ་རྣམ་རྒྱལ་གྱི་ཐོག་ལས་རིམ་རྣམ་རྒྱལ། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འདི་བཀའ་ཤག་གི་ཨ་ནི་གཞུང་འབྲེལ་གྲོས་ཆོད་གྲོས་འཆར་འཁྱེར་ཡོང་བ་དེ་སྲིད་སྐྱོང་སྒེར་གྱིས་འཁྱེར་ཡོང་བ་མ་རེད། ཟེར་འདི་བཀའ་ཤག་གིས་བསྣམས་ཕེབས་པ་ཡིན་ཙང་དེ་བཀའ་ཤག་སྐུ་ཚབ་བཀའ་བློན་རྣམ་པ་བཞུགས་ཡོད་རེད་ཞུ་བས། ད་ད་ལྟ་བཀུར་འོས་སྤྱི་འཐུས་རྣམ་པ་དགོངས་ཚུལ་མང་པོ་ཞིག་གསུངས་བསྡད་ཀྱི་འདུག་དེ་འདི་ད་ལྟ་ད་ཚོགས་གཙོས་ཐག་གཅོད་བྱེད་ཀྱི་ཡིན། ད་ལྟ་ལས་རིམ་འདི་དེ་མཚམས་བཞག་ནས་རེད་བ། ནས་སྔོན་རྩིས་ཀྱི་གྲོས་ཚོགས་ཐོག་ལ་འགྲོ་ཡ་ཡིན། དེ་འདྲ་ནས་དེའི་རྗེས་སུ་ཉིན་རྒྱབ་ལ་ལས་རིམ་འདི་མུ་མཐུད་ཡ་ཡིན་ཟེར་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་དེ་ནས་མར་རང་དབང་ཅན་གྱི་སྡེ་ཚན་ཁག་གསུམ་རིམ་པ་བཞིན་དུ་ཡོང་གི་འདུག་ཨ་ནི་རང་དབང་ཅན་གྱི་སྡེ་ཚན་གྱི་མི་དེ་ལ་སུ་ཡོད་མ་རེད་དེ། ནམ་རྒྱུན་དེ་བ་ནས་དྲི་བ་དྲིས་པ་དང་ལན་དེ་བཀའ་ཤག་གི་བརྒྱུད་ནས་ཡོང་གི་ཡོད་རེད། ཨ་ནི་སྤྱི་བཏང་བཀའ་ཤག་ལ་དཔལ་ལྡན་སྲིད་སྐྱོང་མཆོག་མ་བཞུགས་ན་སྲིད་ཚབ་དང་དེ་འདྲ་ཡོད་རེད་དེ། དེ་རིང་ཅིག་སྐུལ་སློང་བྱུང་ཡོད་ཀྱི་མ་རེད། ད་ལྟ་འདི་ཡིན་ཟེར་མཁན་ཡང་ཡོད་ཀྱི་མ་རེད། ཨ་ནི་འདི་ནས་མར་མ་ཕྱིན་པ་ཡིན་ན་ནི་ཤེས་རིག་ལས་ཁུངས་ནས་གྲ་སྒྲིག་མི་འདུག་ད་ལྟ་ས་ཁོ་འོས་བསྡུ་འདི་མ་རེད། ད་ངས་ད་ཅི་མཇལ་བསྡད་ཡ་དེ། ཨ་ནི་ཚོད་དཔག་ཚོགས་ཆུང་གི་ཡིག་སྣོད་གྲ་སྒྲིག་མེད་པ་ཙམ་མ་རེད། ཤེས་རིག་བཀའ་བློན་གྱིས་མདུན་ནས་གནང་སོང་བ་ད་ཅི། དེ་ཡིན་དུས་ཤེས་རིག་བཀའ་བློན་ལ་སྣང་བ་ཡོད་ལ་ཡོད་མ་རེད། དྲང་པོ་བཤད་པ་ཡིན་ན་དེ་རིང་སླེབས་ཀྱི་རེད་དྲན་ཡ་དེ། དེ་མེད་དུས་ཨ་ནི། ད་དོན་དག་ངས་རྡོག་རྡོག་དེ་རང་དབང་ཅན་གྱི་སྡེ་ཚན་ཁག་ལ་བསམ་འཆར་དང་གནས་ཚུལ་བྱུང་བ་དེ། ཨ་ནི་ལན་སྐྱེལ་མཁན་དང་མཇུག་ལ་དེ་འདྲ་ཡོང་གི་ཡོད་ན་འདི་ནས་མར་ཕྱིན་ན་འགྲིག་གི་འདུག་བ། དེ་མིན་ན་ཨ་ནི་ད་དུས་ཚོད་མཚམས་འདྲ་ཅིག་བཞག་ནས་མ་གཏོགས་གཞན་འགྲོ་ས་ག་ཅིག་ལ་མེད་པ་འདྲ་བྱུང་སོང་བ། ད་ག་རེ་གནང་གི་རེད་ཟེར་དེ་ཞུ་ཡ་ཡིན། ད་ལྟ་འདི་ནས་ཞུ་ཡ་ཡིན། ད་ལྟ་ལས་རིམ་འདིའི་ཐོག་ནས་ད་ལྟ་རང་དབང་ཅན་གྱི་སྡེ་ཚན་ཁག་ལས་དྲི་བ་སླེབས་པ་ཡིན་ན་ཐད་ཀར་འདི་ནས་བཀའ་ཤག་གིས་ལན་གང་གསུང་ཡ་ཡོད་མ་རེད། ཕ་གི་ཁོ་རང་ཚོ་བརྒྱུད་ནས་ཁོ་རང་ཚོ་སླེབས་དགོས་ཀྱི་རེད། དེ་འདི་རྣམ་པ་ཚོ་བགྲོ་གླེང་དང་དོགས་འདྲི་ཡོད་པ་ཡིན་ན་གནང་རོགས་གནང་། དེ་འདི་བརྒྱུད་ནས་ཨ་ནི་དེ་རྗེས་ལ་ལན་དེ་ཕེབས་ཡོང་དགོས་རེད། རྩིས་རང་དང་འབྲེལ་བ་མེད་པ་ཡིན་ན་དེ་འདི་ཐད་ཀར་བཀའ་ཤག་གིས་གནང་བ་མེད་པ་ཡིན་དུས་འདི་མར་འགྲོ་ཡིན་ན་ཁྱད་པར་མི་འདུག་བསམ་གྱི་འདུག་དེ་ཁོ་རང་ཚོ་དེ་མཁྱེན་གྱི་རེད་པ། ལགས། ལས་རིམ་རྣམ་རྒྱལ་རེད་པས། སྤྱི་འཐུས་མི་འགྱུར་རྡོ་རྗེ་ལགས་ལས་རིམ་རྣམ་རྒྱལ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལས་རིམ་རྣམ་རྒྱལ་ཟེར་དེ་ཞུ་མ་དགོས་ཚུལ་དོན་ལ་ཞུ་གི་ཡོད། ད་ཡིན་ན་དེ་རིང་འདིར་དགོངས་སྐོར་ཞུ་དགོས་ཚུལ། དཔལ་ལྡན་ཚོགས་གཙོ་མཆོག་གི་ཐོག་ནས་བཀའ་ཤག་དེ་སྤྱི་འཐུས་ཀྱི་ངོ་བོ་ལ་གཟིགས་གནང་གི་ཡོད་རེད། བཀའ་བློན་བྱེ་བྲག་པ་སོ་སོའི་གི་ལས་དོན་བྱེ་བྲག་པའི་ཐོག་ལ་ཡ་ཅིག་གཟིགས་སྟངས་ཤོར་བ་ནོ། གང་ཟག་རིགས་ཁ་ཤས་ཅིག་བཀའ་ཤག་ཐུན་མོང་གི་ཐོག་ནས་ལན་འདེབས་གནང་དགོས་ཡ་དང་དེ་འདྲ་ཅིག་ཡོང་གི་ཡོད་རེད་བ་ནོ། དེ་དུས་ཙམ་ན་ནི་བཀའ་བློན་ཡིན་ན་རེད་འདུག་སྲིད་སྐྱོང་ཡིན་ན་རེད་འདུག་དེ་མེད་པའི་རྒྱུ་མཚན་ཐོག་ནས་བྱས་བྱས་ནས་ལས་དོན་མ་ཕྱིན་པ་ཡིན་ན་ད་ཏག་ཏག་ཅིག་འདི་ག་ཨ་ཡོད་ན་གསུངས་འདུག། འདི་ད་གིན་གོང་དུ་ཐག་གཅོད་བྱས་ཟིན་བཞིན་པ་རེད་བ། དེ་འདི་བཀའ་ཤག་གི་གཙོ་བོ་འགན་དེ་སྲིད་སྐྱོང་འཁུར་དགོས་རེད་དེ། སྲིད་སྐྱོང་གྲོས་ཚོགས་ནང་བཅར་དགོས་ཀྱི་འདུག་གསུང་གི་ཡོད་རེད། ད་འདི་ཁྱད་པར་ཞེ་པོ་ཡོད་མ་རེད་དེ། ག་དུས་ཡིན་ན་འདི་སྲིད་སྐྱོང་ཡོད་པ་ཡིན་ན་ཡག་ཡོད་རེད་དེ། དེ་འདི་ཁོ་ལན་གནང་དགོས་ཡ་དང་འོ་དེ་གསུང་བཤད་ཁོ་རང་གསལ་བཤད་གནང་དགོས་ཡ་ན་སླེབས་ཀྱི་རེད་བ། དེ་མཁྱེན་དགོས་རེད། དེ་འདི་འདི་ང་ཚོ་ལས་རིམ་འདི་མར་འགྲོ་ཐུབ་ན་བསམ་རེད། དེ་འདི་ལས་རིམ་འདི་ཕར་འགྱངས་ཡ་རྒྱུ་མཚན་དེ་རེད་མ་གཏོགས་གཞན་པ་གི་གནད་འགག་གང་ཡང་ཡོད་མ་རེད། དེ་འདི་ཨ་ནི་ད་འདི་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། སྲིད་སྐྱོང་གི་ཐོག་ནས་ལྷན་ཁང་མང་པོ་གཅིག་ལྕོགས་གནང་འདུག་རེད་བ། དེ་འདི་ད་འོག་ལ་ལྷན་ཁང་ཆོས་རིག་རེད། འཕྲོད་བསྟེན་རེད། ཨ་ནི་ཚང་མ་དཔལ་འབྱོར་ལས་ཁུངས་ཚང་མ་འབྲེལ་བ་ཆགས་བསྡད་ཀྱི་རེད། ད་དེ་འདི་ད་ལྟ་ལྷན་ཁང་གཅིག་འདི་ཤེས་རིག་མ་གཏོགས་ཡོད་མ་རེད། དེ་འདི་ཤེས་རིག་གི་ཐོག་ནས་ད་ལྟ་གོང་དུ་གསུངས་པ་ནང་བཞིན་རེད། ད་ལྟ་དེ་མེད་པ་ཡིན་དུས་ངས་ཞུ་ཡ་ལ་ད་ལྟ་རང་དབང་ཅན་གྱི་སྡེ་ཚན་གྱི་ལས་ཁུངས་དེ་ཚོ་མར་འགྲོ། ཨ་ནི་རྣམ་པ་ཚོ་ལས་དོན་བྱེད་ཕྱོགས་དང་འབྲེལ་བ་ཡིན་ན་ཨ་ནི་དོགས་འདྲི་དེ་ལན་དེ་རྗེས་ལ་ཁོ་རང་ཚོ་ཕ་གི་རང་དབང་གི་སྡེ་ཚན་འགན་འཛིན་རྣམ་པ་གོ་བསྡུར་བྱས་ནས་ཁོ་རང་ཚོ་བཀའ་ཤག་བརྒྱུད་ནས་ཚུར་སླེབས་ཀྱི་རེད། ཐད་ཀར་སྲིད་སྐྱོང་ཡོད་པ་ཡིན་ན་ཐད་ཀར་ལན་དེ་གནང་གི་མ་རེད་བ། ཁོང་འདི་དེ་འདི་དེ་འགྲོ་སྟངས་འདྲ་བོ་དེ་འདྲ་ཆགས་བསྡད་ཀྱི་རེད། དེ་ཞེ་དྲག་ཁྱད་པར་མི་འདུག་བསམ་གྱི་འདུག་ལགས། དཔལ་ལྡན་ཚོགས། ལས་རིམ་རྣམ་རྒྱལ་རེད་པས། ལས་རིམ་རྣམ་རྒྱལ། ཞུ་ཡ་ཡིན། ལས་རིམ་རྣམ་གཞག། དཔལ་ལྡན་ཤེས་རིག་བཀའ་བློན་མཆོག། དཔལ་ལྡན་ཚོགས་གཙོ་མཆོག། ངས་ཤེས་རིག་གི་དེ་གོང་རིམ་ཇི་གསུང་ད་ལྷན་ཁང་བཞི་ལྔ་ཞིག་འདུག་བསམ་ནས་ཤེས་རིག་གི་གོང་རིམ་དེ་སླེབས་རེད་བསམ་ནས་ཡིག་ཆ་འཁྱེར་ཡག་འདུག་ངས་དེ་རིང་འཁྱེར་མེད། ཨ་ནི་དེ་འདྲ་སོང་ཙང་ངས་འདུག་སེ་བྱས་པ་ཡིན། སྐུའི་སྤྱི་འཐུས་ང་ཞེ་པོ་དཀྲུགས་བསྡད་ཟེར་བ། དེ་མ་ཉིན་གུང་རྒྱབ་ལ་གལ་སྲིད་གཉིས་མེད་ཤེས་རིག་གནང་གི་ཡིན་ན་དགའ་བསུ་ཡོད་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་དགེ་རྒན་སྨོན་ལམ་མཐར་ཕྱིན་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། ལས་རིམ་རྣམ་གཞག་ཡིན་མིན་མི་ཤེས་པ་ཚོ་ཆོག་དོན་དག་ངས་ཤེས་རིག་བཀའ་བློན་གྱི་མདུན་རིམ་བྱས་སོང་ཟེར་ཡ་དེ་འདི་ནི་ཡིན་གཅིག་མིན་གཅིག་གསུང་དགོས་མི་འདུག་དེ་ནི་ཡང་མཐོང་བསྡད་ཀྱི་འདུག་ཡིན་ན་ལས་ཁུངས་སོ་སོ་ད་ལྟ་ཁོང་རིགས་ཀྱི་མཁྱེན་གྱི་རེད་བ། ཁོང་སྲིད་ཚབ་མང་པོ་གནང་ནས་དཔལ་འབྱོར་བཀའ་བློན་མི་འདུག་ད་ལྟ་འདིར་གྲོས་ཚོགས་ར་བ་འདི་ནང་དེ་ནི་མ་དཔལ་འབྱོར་ལས་ཁུངས་རེད་འདུག་སྲིད་སྐྱོང་མི་འདུག་རང་གི་སྡེ་ཚན་ཁ་སང་ད་ཤེས་རིག་བཀའ་བློན་ལན་རྒྱག་དུས་དཔེར་ན་ཕྱི་དྲིལ་བཀའ་བློན་ཡིན་ན་ཉི་མ་རྟག་པར་ཡིག་སྣོད་ཁུར་ནས་ཡོང་གི་འདུག་བ། ད་ཨ་ནི་ཁོ་རང་ཚོ་བཀའ་བློན་མང་པོ་མེད་དུས་ཨ་ནི་ཡིག་སྣོད་མ་ཁུར་ཡ་དང་འགན་མ་ཁུར་བ་ཆགས་ཀྱི་མ་རེད་པས་དེ་ཞུ་ཡ་ཡིན། ལགས། ད་ལྟ་ང་ཚོ་འདི་ལས་རིམ་འགྲོ་སྟངས་གཅིག་གི་ད་མཉམ་ཞུགས་བྱེད་སྟངས་གཅིག་གི་ཐོག་ནས་ད་ནི་ད་གིན་གོང་དུ་ལས་རིམ་རྣམ་གཞག་བསྟན་ནས་ད་ལས་རིམ་འགྱུར་བ་བཏང་རེད། ལས་རིམ་འགྱུར་བ་བཏང་དུས་འོང་གྲ་སྒྲིག་བྱས་མ་བྱས་དེ་འདྲ་ཡོང་བསྡད་ཀྱི་འདུག་བ། ལས་འདི་དེ་དགོངས་འགལ་མེད་པ་ཞུ་ཡ་ཡིན། ད་ང་ཚོ་སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལ་ལས་རིམ་རྣམ་གཞག་གསུང་རོགས་གནང་། ད་དེ་ཞུ་བ་ད་ལས་རིམ་རྣམ་གཞག་གི་ཐོག་ལས་རིམ་རྣམ་གཞག་ལས་རིམ་འདི་མཁྲེགས་པོ་ཞེ་པོ་འགྲོ་གི་འདུག་འདི་གི་ཆ་ཚང་ལོ་ཆུང་ཀུ་གང་ལ་ཐུག་པ་དེ་ད་གིན་གདུང་སེམས་མཉམ་སྐྱེད་ཀྱི་ལས་རིམ་བསྒྲིགས་བཞག་པ་དེ་སྒང་ལ་མ་ཕྱིན་པ་སོང་ཙང་ཡོང་གི་ཡོད་རེད། སྔོན་རྩིས་ཚོགས་པ་འཆར་རྩིས་ཚོགས་ཆུང་གི་ཕའིལ་གྲ་སྒྲིག་མེད་པ་དེ་འདྲ་གང་ཡང་མེད། ཤེས་རིག་བཀའ་བློན་ཡིན་ན་ལས་ངས་ཞུ་དགོས་ཡ་ད་མི་འདུག་དེ་ལས་རིམ་བང་རིམ་གཞིར་བཟུང་བྱས་པ་ཡིན་ན་ད་རེས་ཀྱི་དེ་ལས་རིམ་དེ་གསལ་བསྒྲགས་བཏང་བཞག་པ་དེ་ནང་ལ་ཡོད་མ་རེད་བ། ཐུག་ཁ་ཡོད་མ་རེད། ཡིན་ནའི་ཚང་མ་ཐུག་ས་དེ་ད་གིན་གདུང་སེམས་མཉམ་སྐྱེད་ཀྱི་སྒང་ནས་མ་ཕྱིན་ཙང་དེ་ཐུག་བསྡད་ཡོད་རེད། དེ་ཕར་རང་འཇགས་འགྲོ་ཐུབ་ན་ཡག་པོ་འདུག་ཞུ་ཡིན། དེ་བཀའ་བློན་རྣམ་པ་ཡོད་པ་དེ་གི་འཛིན་སྐྱོང་བཀའ་ཤག་གི་སྐུ་ཚབ་ནས་མཚོན་བསྡད་དགོས་རེད་ཞུ་ཡིན། ད་གལ་མི་འདུག་རང་རྐྱེན་གྱི་སྡེ་ཚན་དེ་ཚོ་མར་ཕེབས་བཅུག་ན། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ངས་ལས་རིམ་རྣམ་གཞག་ཞུ་ཡ་དེ་ག་རེ་ཡིན་ཟེར་ལབ་ན། བཀའ་ཤག་མཉམ་འདུས་ཀྱི་འགན་འཁྱེར་གྱི་ཡོད་ཟེར་གྱི་ཡོད་རེད། དེ་ཡིན་དུས་གལ་སྲིད་དཔལ་ལྡན་སྲིད་སྐྱོང་མེད་པ་ཡིན་ན་ཡང་དཔལ་འབྱོར་བཀའ་བློན་དང་འབྲེལ་ཡོད་དེ་དེ་ལ་བཀའ་བློན་གཉིས་ཡོད་ཡིན་ཙང་ཁོང་རྣམ་པ་གཉིས་འགན་འཁྱེར་ཐུབ་ཀྱི་རེད་དམ་མ་རེད་ཟེར་བཀའ་འདྲི་དེ་ངེས་པར་དུ་ཞུ་དགོས་ཀྱི་རེད་ཟེར་དེ་ཞུ་ཡ་ཡིན། དེ་མེད་པ་ཡིན་ན་ཨ་ནི་ཤེས་རིག་བཀའ་བློན་གྱི་ཁོང་ཕེབས་ན་དགའ་བསུ་ཡོད་ཟེར་དུས་སྒང་ལ་ཤེས་རིག་བཀའ་བློན་མུ་མཐུད་འགྲོ་དགོས་འདུག་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་སྤྱིར་བཏང་ད་ལྟ་དཔལ་ལྡན་ཚོགས་གཙོས་ཐག་གཅོད་གནང་ཡ་རེད་བ། ལས་རིམ་རྣམ་གཞག་སྐོར་ལ། ཡིན་ན་དཔལ་ལྡན་ཚོགས་གཙོ་མཆོག་བོད་ནང་གི་ཛ་དྲག་གནས་སྟངས་དང་འབྲེལ་བའི་གདུང་སེམས་མཉམ་སྐྱེད་འགྲོ་བཞིན་པའི་སྐབས་སུ་ལས་རིམ་རྣམ་གཞག་བཏོན་ནས་ཆུ་མགོ་གངས་ལ་ཐུག་ས་གི་སྤྱི་འཐུས་དེ་ད་ལྟ་གོང་དུ་གསུངས་པའི་དཔལ་ལྡན་ཚོགས་གཙོ་ཆོས་གྲགས་རྒྱ་མཚོ་རེད། བཀའ་ཤག་གི་གྲོས་ཆོད་མི་རིགས་མཐུན་སྒྲིལ་ཡར་སྐུལ་ལབ་ཡ་རྒྱ་མི་གི་གྲོས་ཆོད་དེ་ལ་གྲོས་འཆར་ཡོད་ན་ཁུར་མ་ཡོང་ན་འགྲིག་གི་མི་འདུག་ལབ་དུས། ཨ་ནི་དེ་ཁུར་བ་ལ་བརྟེན་ནས་ད་ལྟ་བཀའ་ཤག་གི་འགན་འཁུར་མཁན་སྲིད་སྐྱོང་འདི་མེད་པ་ལ་བརྟེན་ནས་དེ་ནས་མར་ཡོང་དུས་མགོ་ངོ་མ་ཐུག་ས་དེ་ཆོས་གྲགས་རྒྱ་མཚོ་རེད། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་དཔལ་ལྡན་ཚོགས་གཙོ་ལས་རིམ་རྣམ་གཞག་སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་གིན་གོང་གི་ཕྱག་སྦྲེལ་སྤྱི་འཐུས་དེ་འདི་ནང་ནས་རྒན་ཤོས་ཅིག་རེད། ཁྲིམས་དང་སྒྲིག་གཞི་ཡག་པོ་ཤེས་ཀྱི་རེད་ཟེར་ནས་ཨ་ནི་ཆེ་མཐོང་ཡང་ཕུལ་བ་ཡིན། ཡིན་ན་ལས་གྲོས་ཚོགས་ར་བ་འདི་ནང་ལོགས་ནས་དཔལ་ལྡན་ཚོགས་གཙོ་མཆོག་གི་བཀའ་འཁྲོལ་མེད་གི་མེད་གི་མིང་འདོན་ཅིག་ཆོག་གི་རེད་པས། དེ་ཞུ་ཡ་ཡིན། དེ་དང་མཉམ་དུ་ངས་ཞུ་ཡ་དེ་གྲོས་ཚོགས་སྲིད་ཚགས་ཀྱི་ཆེད་དུ་འཛིན་སྐྱོང་བཀའ་ཤག་གི་བསྣམས་ཕེབས་ཡ་དེ་དང་སྤྱི་འཐུས་རྒྱུན་ལས་ཀྱི་བསྣམས་ཕེབས་ཡ་དེ་གཉིས་ཀ་ལོ་བོད་ནང་གི་ཛ་དྲག་གནས་སྟངས་ཀྱི་སྒང་ལ་ཡ་གདུང་སེམས་མཉམ་སྐྱེད་ཡིན་དང་དུས་ཚོད་ཛ་དྲག་དུས་ཚོད་སྲིད་ཚགས་ཀྱི་ཆེད་དུ་ཞུ་བ་ཡིན། འཛིན་སྐྱོང་བཀའ་ཤག་གི་ཁས་བསྣམས་ཕེབས་པ་དེ་ལ་བརྟེན་ནས་སྤྱི་འཐུས་རྒྱུན་ལས་ཀྱི་གྲོས་འཆར་དེ་སླ་བོ་ཆགས་ཀྱི་ཡོད་ཙང་ཕོག་གི་ཡོད་ན་ནི་ཐབས་ཤེས་མི་འདུག་ཟེར་དེ་ཞུ་ཡ་ཡིན། ད་དེ་འདྲའི་གསུང་དགོས་ཡ་ཡོད་མ་རེད། ད་ང་ཚོ་དེ་ལས་རིམ་རྣམ་གཞག་ད་གི་སླེབས་ནས་ཚོགས་གཙོས་ཐག་གཅོད་བྱས་ནས་ད་མར་འགྲོ་བཞིན་པ་ཆགས་བསྡད་ཡོད་རེད་བ། དེ་འདྲ་སྤྱི་འཐུས་རྣམ་པ་ནང་ཁུལ་ཕར་ཚུར་ལས་རིམ་རྣམ་གཞག་བསྟན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ལས་རིམ་དེ་ཚོགས་གཙོ་གིས་ལས་རིམ་སྒྲིག་ཤོག་ལ་ལས་རིམ་རྣམ་གཞག་བསྟན་དགོས་ཀྱི་རེད། ད་ང་ཚོ་ད་ལྟ་ད་ལོ་མཐའ་མ་ཚོགས་དུས་མཐའ་མ་ཆགས་བསྡད་ཀྱི་རེད། ད་ཤར་དུ་དེ་འདྲའི་ཡོང་སྲིད་ཡོང་སྲིད་ཞུ་དགོས་ཡ་གནས་སྟངས་ཆགས་བསྡད་ན་དེ་ཏག་ཏག་བསྡད་ཀྱི་མི་འདུག་བ། དེ་འདི་ད་ལྟ་རང་དབང་ཅན་གྱི་སྡེ་ཚན་གསུམ་དེ་མར་འགྲོ་ཡ་ཡིན། ཨ་ནི་དུས་ཚོད་འདང་ངེས་བྱུང་བ་ཡིན་ན་དེ་ནི་ད་འབྲེལ་ཡོད་བཀའ་བློན་མེད་པ་ཡིན་ན་ད་ཁག་པོ་ཆགས་ཀྱི་ཡོད་རེད། གནས་སྟངས་དེ་འདི་བཀའ་བློན་ཡིན་དྲི་བ་དྲི་དགོས་ཡ་ཟེར་གྱི་མི་འདུག་བ། དེ་འདི་འབྲེལ་ཡོད་བཀའ་བློན་གྱི་ཐོག་ནས་འགན་འཁུར་ན་མ་གཏོགས་གཞན་པ་གི་གནས་སྟངས་ཐོག་ནས་རྒྱུས་ཡོད་མེད་དུ་དེ་ཆགས་བསྡད་ཀྱི་རེད། རྩ་བའི་ད་ལས་ཁུངས་ཀྱི་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ཐོག་ནས་ད་འབྲེལ་ཡོད་བཀའ་བློན་དགོས་ཀྱི་ཡོད་མ་རེད་མ་གཏོགས། སྔོན་རྩིས་རང་དང་འབྲེལ་བའི་ཐོག་ན་ཚེ་དཔག་འཆར་རྩིས་ཚོགས་ཆུང་གི་རྩིས་གནས་ཆ་ཚང་གཟིགས་ཀྱི་ཡོད་རེད། དེ་ལ་རྒྱབ་ལྗོངས་ཡིག་ཆ་ཚང་མ་ཡོད་རེད། ད་གནས་སྟངས་ག་འདྲས་གཏོང་དགོས་མོ་དེའི་ཐོག་ནས་འགྲོ་ཡ་ཅིག་ཏུ་ལམ་ཁ་ཡོད་རེད། དེ་ད་ལྟ་དེ།